ཌལ་ཧོ་སི་ནས་དགུང་ལོ་བགྲེས་པ་བོད་ཀྱི་བསྟན་རྒྱ་ཞུ་མཁན་མང་པོ་ཅིག་དེ་རིང་རྡ་རམ་ཤ་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་ཞུ་ཡ་དང་གནས་མཇལ་གནང་ཡ་བཅས་ཕེབས་ཐུབ་པ་ཞེ་དྲག་ཡག་པོ་བྱུང་ཤག་ཁྱེད་རང་ཚོ་མཇལ་བ་དེ་དགའ་པོ་བྱུང་། ཌལ་ཧོ་སི་སྐྱབས་བཅོལ་བོད་མི་ཚོའི་གཞིས་ཆགས་ས་དང་པོ་ར་ཅིག་རེད། 59ལོ་ལ་མ་ས་མར་དང་སྦག་ས་གཉིས་ཀྱི་ནང་ལ་ཡ། ད་དེ་ནང་ཕལ་ཆེར་ཁྱེད་རང་ཚོ་ཡོད་མཁན་དེ་འདྲ་ཡོད་མདོག་ཁ་པོ་རེད། བྱས་དེ་ནི་ལོ་གཞོན་པ་དེ་ཚོ་ལམ་བཟོ་ལ་བཏང་། ཆུང་བ་དེ་ཚོ་སློབ་གྲྭ་ལ་བཏང་། ནི་རྒན་པ་དང་གྲྭ་པའི་རིགས་དེ་བྱས་ཏེ་སྦག་ས་དང་ཌལ་ཧོ་སི་གཉིས་ནས་བགོ་བཤའ་བརྒྱབ་ནས་བཏང་ཡག་གི་ཐུགས་གཏན་འཁེལ་བའི་སྐབས་ལ་ཡ། 59འི་ལོ་མཇུག 60འི་ལོ་འགོ་དེ་བ་རེད། ཀ་ལོན་སྦུག་ནས་དར་མདོ་རིན་པོ་ཆེ་དམ་པ་དེ་དང་སྤྲེའུ་སྤང་ལུང་སྤྲུལ་སྐུ་བྱས། ཁོང་ཚོ་ཁ་ཤས་དང་གཞིས་ཆགས་ཀྱི་ལས་གཞི་འདི་ཚོ་ལ་ཡང་ཕྱག་ལས་གནང་དགོས་རེད། དེ་ཌལ་ཧོ་སི་གཟིགས་ག་ཕེབས་སོང་། དེ་ཁང་པ་སྟོང་པ་མང་པོ་འདུག་དེ་མི་རྒན་པ་དེ་ཚོ་དང་གྲྭ་པ་སྤུས་ཚད་ཞེ་དྲག་ཡག་པོ་ཡོང་ས་རེད་གསུངས་བྱས། མཐའ་མ་ཌལ་ཧོ་སི་ལ་ཡ་རྒྱུད་གྲྭ་སྟོད་སྨད་གཉིས་དེ་གདན་ས་གསུམ་ནས་བགྲང་བྱས་ཀྱི་ཡོད་རེད། དེ་དྲན་གྱི་མི་འདུག་ག་ཚོད་ཡིན་ན། དེ་བྱས་ཨ་ནི་རྒས་གསོ་ཁང་གི་མི་རྒན་པ་འགའ་རོགས་བྱས། དེ་ནས་ཡང་ལོ་གཅིག་མིན་ཙམ་རྗེས་ལ་ཡ་བཟོ་གྲྭ་བཙུགས་པ་རེད། གོ་པི་ཀི་ཤན་ཟེར་མཁན་ཅིག་ཡོད། ད་ལྟ་ངའི་གཟུགས་པོ་ཆུང་ཆུང་ཅིག་སེན་ཊྲལ་ལི་ཝི་ཀོ་མི་ཊི་གི་ལས་ཀ་བྱེད་མཁན། དེ་བྱས་ནས་བཟོ་གྲྭ་བཙུགས་ནས་ནི་མི་གཞོན་པ་མང་པོ་སླེབས་རེད། ད་ཕལ་ཆེར་སྐྱབས་བཅོལ་སྤྱི་ཚོགས་ནང་བཟོ་གྲྭ་དང་པོའི་གྲས་ཡིན་མདོག་ཁ་པོ་རེད། ང་59འི། 59མ་རེད། 60ཐམ་པའི་ཕྱི་ཟླ་7པའི་ནང་རྡ་རམ་ས་ལ་ཚུར་བཅར། དེ་དེའི་དགུན་ཁ་དེ་གདན་སའི་ཆབ་སྲིད་མཁན་ཚོ་ལ་ཡ་ཐ་སྙད་རིག་གནས་ངོ་སྤྲོད་ཞུ་བ་དང་ཟླ་བ་བཞི་ལྔ་ཅིག་བསྡད་པ་ཡིན། དེ་ནས་ཚུར་ལོག་པ་རེད། དེ་རྗེས་ལ་སྤྲེའུ་ཇོ་བོ་རིན་པོ་ཆེ་གི་གསུང་ཆོས་རྒྱ་ཆེན་པོ་གནང་བ་ལམ་རིམ་ཆེན་མོ། དེའི་སྐབས་དེ་ཡང་ང་ཚོ་གང་ག་བཅར་ཡ་བྱུང་། དེ་རྗེས་61གི་ལོ་དེ་ཕྱི་ལོགས་ཤིམ་ལ་དུ་བ་ཕྱིན་པ་རེད། དེ་65ལོ་དེ་ཡང་བསྐྱར་ཌལ་ཧོ་སི་སློབ་གྲྭར་ལོག་ནས། དེ་70ཐམ་པའི་བར་དུ་ལོ་བདུན་ཙམ་ཌལ་ཧོ་སི་བསྡད་ཤག་སྐྱབས་བཅོལ་བའི་མི་ཚེ་ནང་ལ་ངས་ད་སར་ནཱཐ་ཕར་ཕུད་པའི་ས་གནས་ད་རྒྱུན་རིང་ཤོས་བསྡད་ས་ར་ཅིག་རེད། དེ་ལ་ས་མི་གང་ག་ལ་རྒྱུས་ཡོད་བསྡད་པ་རེད། དེ་རྗེས་མ་རིམ་པས་གདན་ས་ཚུར་ཕར་ལྷོ་ཕྱོགས་ལ་སྤོས། རྒྱུད་གྲྭ་གཉིས་པོ་དེ་གཅིག་བསྟན་འཛིན་སྒང་ལ་ཡར་སྤོས། རྒྱུད་སྨད་ཧུན་སུར་ལ་མར་སྤོས། དེ་བྱས་ཏེ་ཌལ་ཧོ་སི་ད་ཕལ་ཆེར་རྒན་གོག་བཟོ་འདྲ་རྒས་གསོ་ཁང་རབ་དང་སློབ་གྲྭའི་ལས་བྱེད་ཙམ་ཅིག་མ་གཏོགས་ད་མི་ཞེ་དྲག་ཉུང་རུ་ཕྱིན་པ་རེད། ཡིན་ནའི་ཟློས་གར་དེ་གཏན་དུ་སྒོ་མ་བརྒྱབ་པ་བྱས་ནས་ད་ལྟ་བར་དུ་ལྷག་བསྡད་པ་རེད་ལ། ལྷག་བསྡད་པ་ཙམ་དུ་མ་ཟད་པའི་ཅིག་ཆོས་ཕྱོགས་ཀྱི་བྱ་བ་དང་། དེ་འདྲའི་དགོན་པ་ཁག་དགོན་པ་རབ་དེ་འདྲའི་དང་བཅས། ད་གང་ལྟར་བོད་པའི་ཅིག་གི་ཆོས་དང་རིག་གཞུང་གི་ལས་དོན་གྱི་ཐོག་ལ་ཡང་མཉམ་རུབ་རོགས་མང་པོ་བྱས། མཐའ་མ་དེ་བོད་རང་ས་གནས་གཅིག་གི་གནས་བབ་རུ་ཡོད་པ་ཡིན་དུས་སྐབས་ལ་ཡང་ས་གནས་འཐུས་ཚོགས་ལ་སོགས་པ་དེ་འདྲའི་བཙུགས། འདུག་བྱས་ནས་ས་གནས་ཡག་པོ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་རྡ་རམ་ས་ལ་དང་ཐག་ཉེ་པོ་ཡིན་ཙང་། གོང་ས་མཆོག་མཇལ་ཁ་ཞུ་ཡ་དང་དེ་འདྲའི་ཐོག་ལ་སྟབས་བདེ་པོ་ར་ཅིག་རེད། རྒྱལ་བ་རིན་པོ་ཆེ་དང་པོ་མ་སུ་རི་ནས་རྡ་རམ་ས་ལ་ལ་ཚུར་ཞབས་སོར་འཁོད་པའི་སྐབས་དེ། ཌལ་ཧོ་སི་ལ་བོད་མི་མང་པོ་ཡོད་རེད། དེ་དུས་ཌལ་ཧོ་སི་བྱུང་མཁན་བོད་མི་དེ་ཚོས་བྷ་སི་གླ་ཆ་སྤྲད་ཡག་གི་དངུལ་ཡོད་མ་རེད་པ། བྱས་ཙང་ཌལ་ཧོ་སི་ནས་པ་ཊན་ཀོཊ་བར་དུ་གོམ་པ་བརྒྱབ་ནས་ཕེབས་མཁན་མང་པོ་བྱུང་སོང་། བོད་ཀྱི་འདྲ་པ་ཊན་ཀོཊ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ས་ལ་ཡ། ཞལ་མཇལ་ཞུ་ས་ལ་ཡ། ཌལ་ཧོ་སི་ནས་གྲྭ་པ་དང་ཁྱིམ་པ་བསྡོམས་པས་200 300ཞིག་སླེབས་ཤག་གསུངས་འདུག་དེ་ནས་བར་ལམ་གདན་སའི་སློབ་གཉེར་བ་ཚོ་དང་རྒྱུད་གྲྭ་སྟོད་སྨད་གཉིས་ཡོད་པའི་སྐབས་ལ་ཡ། ཆོས་ཕྱོགས་ལས་དོན་མང་ཆེ་བ་བྱེད་ས་ཅིག་རེད། སློབ་གྲྭ་དེ་ཆེན་པོ་ཆགས་པ་རེད། མི་སིས་ཕིར་ད་བིར་དི་གི་Young Lamas Home Schools། ཌལ་ཧོ་སི་སྦུག་སྦུག་དེ་ལ་ཡ། ཀེ་ལ་ཤ་ཟེར་ཁང་པ་ཅིག་ནང་བླ་མ་སྤྲུལ་སྐུ་སྐུ་གཞོན་པ་དེ་འདྲས་ཕལ་ཆེར་30 40མེད་འགྲོ། འོ་དེ་འདྲས་ཅིག་གིས་ཨིན་ཇི་སྐད་དེ་འདྲ་བསླབ་ཡག་གི་སློབ་གྲྭ་ཅིག་བཙུགས་བྱས། དེ་ལོ་ཁ་ཤས་དུ་བསྡད་པ་རེད། ད་དེའི་ནང་ནས་ནུབ་ཕྱོགས་ལ་ཡ། སངས་རྒྱས་ཀྱི་བསྟན་པ་སྤེལ་མཁན་གྱི་གྲངས་ལ། ཆོས་སྐྱོང་དྲུང་པ་དང་། ཁོ་རང་ཚོ་མཚན་སྙན་གྲགས་ཆེ་ཆེ་ཤོས་གང་ག་ལོ། ཌལ་ཧོ་སི་ནས་ཨིན་ཇི་སློབ་སྦྱོང་ཐོན་བྱས་ཕྱི་རྒྱལ་ཕེབས་པ་དེ་འདྲ་རེད། ས་སྐྱའི་སྤྲུལ་སྐུ་གཞན་དག་ཅིག་ཡོད་དེ་རྗེས་མ་ལྡི་ལི་ལ་དགོངས་པ་རྫོགས་སུ་སྐུ་གཞོན་གཞོན་དེ་ཞེ་དྲག་ཨིན་ཇི་ཡག་པོ་བྱས། ཨ་འདུག་བྱས་ད། ཨ་རི་དང་ཡུ་རོབ་ནང་ལ་ཡ། བོད་བརྒྱུད་ནང་བསྟན་གྱི་བསྟན་པ་འཕེལ་རྒྱས་འགྲོ་ཡ་ལ་ཌལ་ཧོ་སི་སློབ་གྲྭའི་ཕན་ཐོགས་བྱུང་བ་རེད། Young Lamas Home School ཟེར་ཡ་དེ། སློབ་གྲྭ་དེ་བོད་པའི་གཞི་རིམ་སློབ་གྲྭ་དེ་གཏན་འཇགས་སློབ་གྲྭ་ཁག་གི་ནང་ནས་སློབ་ཕྲུག་གྲངས་འབོར་ཆ་ནས་བྱས་པ་ཡིན་ན་མང་ཤོས་གྲངས་ཅིག་རེད། བར་སྐབས་ཅིག་ལ་ཡ་800ལྷག་དེ་འདྲས་ཡོད་རེད། ད་ད་ལྟ་སློབ་གྲྭ་སྒོ་ཐེབས་ཚར་བ་རེད་དེ། ཡིན་ནའི་འདས་པའི་བྱུང་རབས་ཀྱི་ནང་ལ་ཌལ་ཧོ་སི་དང་བཙན་བྱོལ་བོད་མིའི་སྤྱི་ཚོགས་བར་ཞེ་དྲག་གི་འབྲེལ་བ་ཆེན་པོ་ཡོད་རེད། རྗེས་སུ་བོད་མི་ཚོ་གཏན་འཇགས་བཞུགས་མཁན་བྱས་དེ་དོན་དག་ལ་ཡ། ཁང་པ་རུ་དེ་འདྲའི་འཛུགས་སྐྲུན་བྱས་བྱས་ད་ད་ལྟ་བོད་ཀྱི་གཏན་འཇགས་བཞུགས་མཁན་ཚོ་ལ་གནས་ཚུལ་ད་ཡག་ཐག་ཆོད་རུ་ཡོད་པའི་གོ་ཡ་དེ་འདྲ་འདུག་དེ་བྱས་དགའ་པོ་བྱུང་། ད་རིང་ཁྱེད་རང་ཚོ་དགུང་ལོ་བགྲེས་པ་དེ་བྱས་ཏེ་དེབ་ཅིག་ལ་ཡ། སྒྲིག་འཛུགས་དང་ལྡན་པ་བྱས་ནས་རྡ་རམ་ས་ལ་ཕེབས་ཐུབ་པ་དེ་སྐབས་ཡག་པོ་ཞེ་པོ་ཅིག་ས་སྐྱའི་བླ་ཆེན་ཆ་ཚང་རབ་ཅིག་ཕེབས་པའི་སྐབས་ཅིག་རེད། སྐྱབས་མགོན་རིན་པོ་ཆེ་གང་ལ་མཇལ་ཁ་གནང་ཡག་གི་དུས་ཚོད་དེ་སྒོ་ཕྱེ་ཟིན་པ་བྱས། ཁ་སང་མཇལ་ཁ་ཞེ་དྲག་བྱུང་བ་རེད། ད་རང་ཁྱེད་རང་མཇལ་ཁ་བྱུང་། ཧ་ལས་པའི་སྐལ་བ་བཟང་པོ་རེད། བྱས་ཙང་ད་ཕར་ཕེབས་ནས་སོ་སོའི་བཞུགས་གནས་ལ་འབྱོར་དུས་སྐབས་ལ་ཐུགས་ལ་སྤྲོ་སྣང་དང་རྗེས་སུ་ཡི་རང་དང་དགའ་སྐོང་ཆོས་གཞིས་ཞེ་པོ་ཡག་པོ་གནང་ཆོག་ཡག་གི་གོ་སྐབས་བཟང་པོ་ཅིག་ད་དེ་རང་ཚོ་ལ་རྙེད་ནས་བྱུང་བ་རེད། ཁོ་རང་ཚོ་གོ་སྒྲིག་གནང་མཁན་དང་དང་བླངས་གནང་མཁན་དེ་ཚོ་ལ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། བོད་ཀྱི་སྤྱི་ཡོངས་ཀྱི་བོད་མི་རིགས་ཀྱི་ད་འབྱུང་འགྱུར་གྱི་གནས་བབ་དེ་ད་ལྟ་ཡང་གསལ་པོ་ཞིག་མེད་པ་ཅིག་གིས། ད་ང་རང་ཚོའི་བདེན་པའི་འཐབ་རྩོད་དེ་མི་རབས་གཅིག་འགོར་གྱི་ཡོད་འགྲོ། མི་རབས་གཉིས་འགོར་གྱི་ཡོད་འགྲོ། མི་རབས་བཞི་ལྔ་འགོར་གྱི་ཡོད་འགྲོ། ད་ལྟ་ཚོད་ཐིག་ཁག་པོ་ཞེ་དྲག་ཅིག་སྐབས་ལ་སླེབས་བསྡད་ཡོད་རེད། གོང་ས་མཆོག་གིས་ག་དུས་ཡིན་ནའི་འགྱུར་བ་འགྲོ་གི་རེད། བོད་དོན་བདེན་མཐའ་གསལ་གྱི་རེད་ཟེར་ཏེ་ཐུགས་ཐག་ཆོད་པོའི་ཐོག་ནས་བཀའ་གནང་གི་ཡོད་རེད་ལ། ཐུགས་ཡིད་ཆེས་གནང་གི་ཡོད་རེད། ཡིད་ཆེས་གནང་ཡ་དེ་རྒྱུ་མཚན་མེད་པ་དེ་འདྲ་གང་ཡང་མ་རེད། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་རང་བཞིན་གྱི་གནས་བབ་ཀྱི་ཆ་ནས་མཚོན་པ་ཡིན་ན། རྒྱ་ནག་ནང་བཞིན་གཅིག་སྡུད་དབང་འཛིན་བཙན་དབང་རིང་ལུགས་དེ་དུས་གཏན་དུ་གནས་ཐུབ་ཡ་ཅིག་ཡོད་མ་རེད། དེ་མེད་པ་དེ་ད་ལྟ་ཕན་ཆད་ལ་འཇིག་རྟེན་གྱི་ཁྱོན་ཡོངས་ལ་ཡ་རྒྱལ་ཁབ་ག་པར་ཡིན་ན་ཡང་གཅིག་སྡུད་དབང་འཛིན་རིང་ལུགས་དེ་མཐའ་མ་དེ་འཐོར་འགྲོ་ཡ་ཕྱིན་པ་དེ་གང་ག་དཔེར་ན་ར་ཤི་ཡ་ལྟ་བུར་ཆ་མཚོན་པ་ཡིན་ན། ར་ཤི་ཡ་སྔས་མ་སོ་ཝེ་ཏི་ཡུ་ནི་ཡོན་ཡོད་དུས་སྐབས་ལ་རྒྱལ་ཁབ་ཉི་ཤུ་རྩ་གྲངས་དེ་ནང་ཐིམ་བསྡད་ཡོད་རེད། གཅིག་སྡུད་དབང་འཛིན་རིང་ལུགས་གུང་ཁྲན་རིང་ལུགས་མར་ཁེ་སི་ཛམ་གྱི་སྟོབས་ཆེ་ཤོས་ཅིག་རེད། ད་དེ་ག་འདྲས་འཐོར་སོང་དེ་ང་རང་ཚོས་གཟིགས་བཞིན་པ་རེད། ད་ག་ནང་བཞིན་ཡུ་རོབ་ཀྱི་ནང་ལོགས་ལ་གཅིག་སྡུད་དབང་འཛིན་རིང་ལུགས་ཡོད་པ་གང་ག་ད་ཡུ་རོབ་ནང་ཕལ་ཆེར་གཅིག་ཡང་ལྷག་ཡོད་མ་རེད། ཨེ་ཤེ་ཡ་གི་ནང་ལ་ཡིན་ནའི་ཀམ་བོ་ཌི་ཡ་དང་ཝེ་ཏི་ནམ་དེ་ཚོ་ག་འདྲས་བྱས་ནས་མང་གཙོའི་རིང་ལུགས་ནང་འགྲོ་སོང་དེ་ང་ཚོའི་མདུན་མཐོང་བཞིན་པ་དེ་རེད། ད་ད་ལྟ་འཇིག་རྟེན་ཁྱོན་ཡོངས་ནང་ལ་གུང་ཁྲན་རིང་ལུགས་དང་མ་རྩའི་རིང་ལུགས་མཉམ་དུ་སྤྲེལ་སྤྲེལ་བཏང་ནས་གང་ལྟར་བཙན་དབང་གིས་གཅིག་སྡུད་དབང་འཛིན་བྱེད་མཁན་རྒྱལ་ཁབ་ངོས་བརྩིས་པ་ཡིན་ན་གཉིས་རྐྱང་རྐྱང་ལྷག་བསྡད་ཡོད་རེད། ཀོ་རི་ཡ་བྱང་མ་དང་རྒྱ་ནག་གཉིས། རྒྱ་ནག་ཁོ་རང་ཚོའི་ནང་ཆ་བཞག་པ་ཡིན་ནའི། རྒྱ་ནག་གི་ཆ་ཤས་ཤུགས་ཆེན་པོ་གཅིག་གུ་ཡངས་དམངས་གཙོའི་ནང་ལ་སླེབས་ཚར་བར་ཐའེ་ཝན་ལ་ཡོད་པའི་རྒྱ་མི་བྱས་ཏེ། ད་ཧོང་ཀོང་ནང་ལ་ཡོད་པའི་རྒྱ་མི་དེ་ཚོ་ཡང་རང་དབང་མང་གཙོ་ཡོང་ཡག་གི་འཐབ་རྩོད་མུ་མཐུད་ནས་བྱེད་ཀྱི་ཡོད་རེད། ད་ད་ལྟ་བྱས་ན་ཕམ་ཁ་ཡོད་པའི་བཟོ་འདྲ་ཅིག་མཐོང་གི་ཡོད་རེད་དེ། ཁོང་ཚོ་ཡང་མཐའ་གཅིག་ཏུ་ཕམ་ཁ་སླེབས་མདོག་ཁ་པོ་མ་རེད། དེ་འདྲ་སོང་ཡིན་ཙང་ཉི་མ་གཅིག་འགྱུར་བ་ཅིག་ཏན་ཏན་རྒྱ་ནག་ནང་འགྲོ་ཡ་རེད། རྒྱ་ནག་ནང་འགྱུར་བ་ཕྱིན་པའི་ཉིན་མོ་དེ་ནང་སོག་མན་ཇུ། བོད་པ་དེ་ཚོ་ཚང་མ་ལོ། ར་ཤི་ཡ་སོ་ཝེ་ཏི་ཡུ་ནི་ཡོན་འཐོར་བའི་སྐབས་ལ་ཡ་གང་བྱུང་པ་དེ་བསྐྱར་ལྡབ་བྱས་ནས་རྒྱ་མི་ལ་ཡོང་ཡ་ཡིན་པ་དེ་གཏན་འཁེལ་བ་རེད། ད་སྤྱིར་བཏང་མའོ་ལུང་བསྟན་ཟེར་ཡ་དེ་ཚོ་ལ་ཞེ་དྲག་ཞེ་དྲག་གི་ཆ་བཞག་གི་ཡོད་མ་རེད་དེ། 2021ལོ་ལ་རྒྱ་གར་གྱི་རྩིས་པ་དེ་འདྲས་ཀྱིས་རྩིས་བརྒྱབ་ནས་དེ་ཚོ་ནང་ལོགས་ལ་2027ནས་རྒྱ་ནག་འགྱུར་བ་འགྲོ་ཡ་འགོ་ཚུགས་རེད། དེ་འདྲའི་རྩིས་ནང་རྩིས་འབྲས་མང་པོ་ཐོན་བསྡད་ཤག་འགྲོ་སྟངས་དེ་ཚོ་ཡང་ག་འདྲས་ག་འདྲས་སུ་འགྲོ་གི་རེད་དེ་བཤད་བསྡད་ཡོད་རེད། ཡིན་ནའི་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ག་རེ་གསུང་གི་ཡོད་རེད་ཟེར་ན། རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་གསུང་གི་ཡོད་རེད། ང་ཚོས་རེ་བ་རྒྱག་དགོས་རེད། མགྱོགས་པོ་ཅིག་བོད་དོན་འདི་ན་སེལ་ཡག་གི། ཡིན་ནའི་མི་རབས་ཁ་ཤས་ཤིག་འགོར་བ་ཡིན་ནའི། བོད་ཀྱི་ཆོས་དང་རིག་གཞུང་ཡུལ་གྱི་གོམས་པའི་གཤིས་ལུགས་བཅས་དེ་ཉམས་ཆག་མེད་པ་ཞིག་ཉར་ཡག་དེ་ད་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཉུང་ཤས་དེ་གི་ཁུར་དུ་བབས་པའི་ལས་འགན་ཅིག་རེད། ད་ང་རང་ཚོའི་གྲས་དེ་ད་ལྟ་འདིར་ཚོགས་བསྡད་པ་གང་ག་ལོ་མང་ཆེ་བ་རྒན་འཁོགས་ཤ་སྟག་རེད། ད་ང་ཚོ་དེ་ལོ་ཁ་ཤས་ཀྱི་སྐུ་མགྲོན་བསུ་རབས་རེད། ཡིན་ནའི་ང་རང་ཚོའི་འོག་མའི་མི་རབས་དེ་ཚོ་ལ་སོ་སོའི་ཁྱིམ་པ་ཡིན་ན་སྤུ་གུ་བུ་ཕྲུག་ཡིན་ནའི་རེད། རབ་བྱུང་ཡིན་ན་དགེ་ཕྲུག་ཡིན་ནའི་རེད། དེ་ཚོ་ལ་ཡ་བོད་ཀྱི་གནའ་བོའི་ཆོས་དང་རིག་གཞུང་། ལྷག་པར་དུ་ཡུལ་གྱི་གོམས་པའི་གཤིས་ལུགས། ཡུལ་གྱི་གོམས་པའི་གཤིས་ལུགས་ནང་ལ་བསམ་བློའི་རང་དབང་དང་། བསམ་བློའི་བཟང་སྤྱོད་ཀྱི་ཡོད་རེད་པ། སྤྱོད་པ་བཟང་པོ་ཅིག་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ང་ཚོས་མར་སྐྱེལ་ཐུབ་ཡ་ཅིག་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་གི་ཐོག་ནས་ཡོང་མཁན་གྱི་གཞོན་པ་དེ་ཚོ་ལ་དེ་ཅིག་བྱས་ན་རག་ཡ་ཏོག་ཙམ་ཁག་པོ་ཡོད་རེད། དེ་འདྲ་ཡིན་ཙང་ཕ་མ་སྤུན་ཀྱག་རྒན་གྲས་ཚོས་གཞོན་རབས་ཚོ་ནང་ལ་ཡ་དེ་སྲུང་སྐྱོབ་བྱེད་དགོས་ཡ། གང་ཡིན་ཟེར་ན། མ་འོངས་པ་ལ་ཡ་བོད་དོན་བདེན་མཐའ་གསལ་བའི་ཉིན་མོ་དེ། ང་ཚོའི་གནའ་རབས་ཀྱི་ཆོས་དང་རིག་གཞུང་གི་མ་རྩ་དེ་བྱས་ཏེ་བརླག་ཕྱིན་པ་ཡིན་ན། ཨ་ནི་བོད་རང་དབང་ཐོབ་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། རྒྱ་ནག་འཐོར་ཞིག་ཕྱིན་པའི་བཟོ་འདྲ་ཅིག་ཆགས་ཀྱི་རེད་མ་གཏོགས། རྒྱ་ནག་འཐོར་ཞིག་ཕྱིན་ནས་དུམ་བུ་མང་པོ་ཅིག་ལ་ཕྱིན་པ་ཡིན་ནའི་དགའ་ཡ་ཟེར་གྱི་ཡོད་མ་རེད་པ། བོད་པའི་གནའ་བོའི་ཆོས་དང་རིག་གཞུང་དེ་བསྐྱར་གསོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་བོད་ལ་རང་དབང་ཐོབ་དང་མ་ཐོབ་ཀྱི་རྣམ་དབྱེ་ཞེ་དྲག་ཞེ་དྲག་གི་སྤྱི་བཏང་གི་དེང་རབས་ཀྱི་སྤྱི་ཚོགས་བཟོ་འདྲ་ཅིག་བསྡད་ཡ་ཡིན་ན། རྒྱ་མིའི་འོག་ལ་བསྡད་པ་དང་རང་དབང་ཞིག་བསྡད་པ་ལ་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། དཔལ་འབྱོར་དང་མ་རྩའི་རིང་ལུགས་ཀྱི་བག་མེད་ལོངས་སྤྱོད་བྱེད་ཡ་བྱས་ཏེ། རང་དབང་ཡོད་ནའི་ད་ག་རེད། རྒྱ་མིའི་འོག་ལ་བསྡད་པ་ཡིན་ནའི་ད་ག་རེད། དཔལ་འབྱོར་ནི་ཡག་པོ་ཆགས་འགྲོ་གི་རེད། དཔེར་ན་ད་ལྟ་རྒྱ་ནག་ལ་འོག་ལ་ཡོད་པའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དཔལ་འབྱོར་ཞེ་དྲག་སྐྱོ་པོ་དེ་ཉུང་རུ་ཞེ་དྲག་ཕྱིན་འདུག་བ། ཁོ་རང་ཚོས་དྲིལ་བསྒྲགས་ཞེ་དྲག་བྱེད་ཀྱི་ཡོད་རེད་ལ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་སའི་གོ་ལ་ཡོངས་རྫོགས་ལ་ཡ་དཔལ་འབྱོར་ཡར་རྒྱས་འགྲོ་དུས་སྐབས་ལ་རྒྱ་ནག་གི་འོག་ལ་ཡོད་པ་གཅིག་པོ་ཟུར་དུ་ལྷག་གཞན་གང་ཡང་ཡོད་མ་རེད་བ། བྱས་ཙང་ང་རང་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནས་བབ་དེ་མ་བརླག་པ་བྱེད་དགོས་ཡ་དེ། བོད་ནང་ལ་ཡོད་པའི་བོད་མི་ཚོས་གང་ཐུབ་ཅི་ཐུབ་ཀྱིས་གནང་གི་ཡོད་རེད། ད་ལྟ་བར་དུ་ཧ་ལས་པའི་གྲུབ་འབྲས་ཐོན་པའི་ཕྱག་ལས་མང་པོ་གནང་ཡོད་རེད། ཡིན་ནའི་ཁོ་རང་ཚོ་ལ་རང་དབང་ཡོད་མ་རེད། རང་དབང་མེད་པ་ཙམ་དུ་མ་ཟད་པའི་སྲོག་གི་ཉེན་ཁ་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་རེད། ད་ང་རང་ཚོ་གང་ག་ལོ་རང་དབང་རེད། ག་རེ་བྱེད་ཀྱི་ཡིན་ནའི། དེ་འདྲ་ཡིན་དུས་སྐབས་ལ་ཡ་ཆོས་དང་རིག་གཞུང་གི་འཛིན་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ལྟ་འདིར་ཕེབས་མཁན་གྱི་བགྲེས་སོང་རྣམ་པ་ཚོར་ཆ་མཚོན་པ་ཡིན་ནའི། ཅིག་བྱས་ན་འདུག་སེ་དགོངས་ཤིང་དགོངས་སྲིད་ཀྱི་རེད། ང་ཚོ་དགེ་རྒན་ནི་མ་རེད། བླ་མ་ནི་མ་རེད། ག་རེ་བྱས་ནས་དེ་བྱས་པ་རེད། རང་རང་སོ་སོའི་ཀུན་སྤྱོད་དེ་ཡག་པོ་བྱས་ནས་བོད་རང་གི་གནས་སྟངས་དེ་མ་ཉམས་པ་བྱས་ནས་ཟིན་ཐུབ་པ་ཡིན་ན། རང་བཞིན་གྱིས་ན་གཞོན་ཚོའི་རྒྱུད་ལ་ཡ་མིག་དཔེ་ལྟ་ཡག་ཅིག་ཆགས་འགྲོ་གི་རེད། དེ་གཙོ་བོ་ཅིག་རེད། ཨ་ནི་དེ་དང་ཆབས་ཅིག་ཏུ་གཞོན་རབས་ཚོ་ལ་ཡ་ག་དུས་ཡིན་ནའི་གྲོས་འདེབས་གནང་ཡག་བཀའ་སློབ་གནང་ཡག་བཀའ་མོལ་གནང་པའི་སྐབས་ལ་ཡ། ཨ་ལས་བོད་ཀྱི་གནའ་སྔ་མོའི་སྒྲུང་ཅིག་མ་གཏོགས་མ་བྱུང་ནའི་དེ་ཚོ་ཕར་བཤད་བྱས། གང་ལྟར་བོད་ཟེར་ཡ་དེ་59འི་སྔོན་ལ་ག་འདྲས་ཅིག་ཡོད་པ་དེ་མིའི་དྲན་ཡུལ་ནང་ནས་མ་བརླག་པ་ཅིག་བཞག་ཐུབ་ཡ་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད། དེ་ཚོ་ངེས་པར་དུ་གནང་རོགས་གནང་ཟེར་ནས་ཞུ་ཡ་ཅིག་འདུག་ཟིན། ད་ང་རང་ཚོ་གང་ག་ལོ་ནང་པ་ཤ་སྟག་རེད། ཆོས་པ་ཤ་སྟག་རེད། དེ་ཡིན་དུས་སྐབས་ལ་ཡ་སོ་སོའི་སྐྱེ་བ་ཕྱི་མའི་དོན་དག་དེ་བསམ་བློ་བཏང་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། དལ་འབྱོར་ཚང་བའི་མི་ལུས་འདི་འདྲ་ཅིག་ཐོབ་པ་དེ་ཞེ་དྲག་སྐལ་བ་བཟང་པོ་རེད། དེའི་ནང་ནས་ཀྱང་བོད་ཆོས་ལྡན་ཞིང་ལ་སྐྱེས། རྒྱལ་བ་དོན་གྱི་བདག་པོ་ལྟ་བུའི་སྤྱན་རས་གཟིགས་སྐུ་དངོས་ཀྱི་གདུལ་བྱ་ལ་སླེབས། དེ་འདྲ་ཡིན་དུས་ད་སོ་སོའི་མི་ཚེ་ནང་ལ་ཡ་སྐྱེ་བ་ཕྱི་མའི་འདུན་མ་དེ། སྐྱེ་བ་ཕྱི་མའི་མདུན་ལམ་དེ་བློ་གདེང་འཁེལ་ངེས་བཞིན་པ་ཅིག་ད་སྐྱེ་བ་ཕྱི་མ་སླར་ཡང་མི་ལུས་ཐོབ་ཡ་དང་། སྤྱན་རས་གཟིགས་ཀྱི་གདུལ་ཞིང་འགྲོ་ཡག་གི་བློ་གདེང་ཐོབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེའི་ཆེད་དུ་དུས་རྒྱུན་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ཡག་པོ་བྱས་སྲུང་། མི་དགེ་བཅུའི་བྱ་བ་དེ་བྱས་ཏེ་ག་དུས་ཡིན་ནའི་བྱེད་མ་དགོས་པ་ཅིག་བརྩོན་འགྲུས་བྱེད། ཨ་ནི་གཞན་དོན་ཧུར་ཐག་བྱས་ནས་གནང་། ཚོགས་བསགས་སྒྲིབ་སྦྱོང་དེ་ཚོ་ཡག་པོ་བྱས་གནང་། ད་གཞན་དོན་གནང་ཕྱིན་མཁན་ཡོད་རེད། ཕྱག་དཔེ་ཕྱིན་མཁན་ཡོད་རྒྱུ་རེད། དཔེ་ཆ་ཀློག་ཤེས་མཁན་དང་གཞན་དོན་གནང་ཤེས་མཁན་ཡིན་པ་ཡིན་ན། ཨ་ནི་རང་རང་སོ་སོའི་བློ་དང་མོས་པ་དང་འཚམས་པའི་ཆོས་ཟབ་པོ་ག་རེ་ཡིན་ནའི་བསམ་ཡག་དང་ཀློག་ཡག་དང་སྔགས་ཡིན་ན་བགྲང་ཡག་ཡོད་རེད། ད་དེ་འདྲའི་ཕྱག་དཔེ་ལ་སོགས་པ་མི་ཕྱིན་མཁན་ཁ་ཤས་ཡང་སྤྱན་ཐང་ཐང་མེད་པ་རུ་དེ་འདྲའི་གི་རིགས་རུ་ཡོད་ན། མ་ཎི་རྐྱང་རྐྱང་འདོན་ནས་བཞུགས་པ་ཡིན་ནའི་དེ་ལས་ལྷག་པ་ཅིག་དགོས་ཡ་ཡོད་མ་རེད། འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་དེ་ག་རེ་ཡོད་རེད་ཟེར་ན། ཐོག་མ་ཐུགས་བསྐྱེད་དུས་ནས་སྤྱན་རས་གཟིགས་ཀྱི་མཚན་དེ་སངས་རྒྱས་ཐམས་ཅད་བྱིན་གྱིས་བརླབས་ནས། ཕྱོགས་བཅུ་སངས་རྒྱས་ཐམས་ཅད་ཀྱི་མཚན་ལན་སྟོང་ཕྲག་མང་པོ་བརྗོད་པ་དང་། སྤྱན་རས་གཟིགས་ཀྱི་མཚན་ལན་གཅིག་བརྗོད་པ་གཉིས་པོ་དེ། བསོད་ནམས་ཆེ་ཆུང་མཚུངས་པ་ཡིན། དགེ་བ་ཆེ་ཆུང་མཚུངས་པ་ཡིན། དེ་སངས་རྒྱས་རང་གིས་ཡང་ནས་ཡང་དུ་དམ་ཆོས་པདྨ་དཀར་པོ་དང་། སྤྱན་རས་གཟིགས་ཀྱི་མདོ་རྒྱུད་ལ་སོགས་ནས་ཡང་ཡང་གསུངས་པ་རེད། དེ་ཡིན་ཙང་། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་དོན་རྒྱས་པར་གཟིགས་པ་དང་། སངས་རྒྱས་གྲངས་མེད་སྙེད་པའི་ལས་དེ་ཁྱོད་མཚན་འདི་ཙམ་དྲན་མཚུངས་ཤིག་ཅེས་ནས་རྒྱལ་བ་སྐལ་བཟང་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་ཙང་མ་ཎི་རང་ཞར་དང་ཞོར་ལ་ཡ། དཔེར་ན་མ་ཎི་སྐྱོར་བའི་སྐབས་ལ་ཡ། ཡིན་གཅིག་མིན་གཅིག་ཙོག་ཙོག་བྱས་ནས་བསྡད། ཐུན་བཟུང་ངག་བཅད་དེ་འདྲ་བྱེད་དགོས་པ་གལ་ཡོད་མ་རེད། འགྲོ་འགྲོ་བསྡད་བསྡད་ག་དུས་ཡིན་ནའི། གཉིད་ཀྱིས་སད་སོང་ན་ལམ་སང་མ་ཎི་འདོན་བཞག་པ་ཡིན་ན། གཉིད་ཟེར་ཡ་དེ། གཉིད་ཁུག་ག་ལ་ག་ལ་མ་ཎི་འདོན་གི་འདོན་གི་གཉིད་ཁུག་པ་ཡིན་ན། གཉིད་ཀྱི་རིང་ལ་མ་ཎི་འདོན་ཕན་ཡོང་བསྡད་ཀྱི་རེད། ད་ག་ནང་བཞིན་ཕར་ཚུར་ཕེབས་པ་ཡིན་ནའི་རེད། ཕྱག་ལས་གནང་པའི་སྐབས་ལ་ཡིན་ནའི་རེད། འཆམ་འཆམ་གནང་པའི་སྐབས་ལ་ཡིན་ནའི་རེད། ག་དུས་ཡིན་ནའི་མ་ཎི་དེ་གསུང་གི་བཞུགས་པ་ཡིན་ན། དེ་ཁོ་རང་དགེ་བ་ཅིག་བསགས་འགྲོ་གི་རེད། དེ་ནི་གལ་ཆེ་ཤོས་དེ། ཞོགས་ཀས་དགོང་དག་ཀུན་སློང་བཅོས་ཡག་དང་ལྷ་དང་བླ་མ་ལ་གསོལ་བ་བཏབ་ཡག་ཀུན་སློང་བཅོས་ཟེར་དུས་སྐབས་ལ། མ་ཎི་ཚིག་གཅིག་འདོན་པ་ཡིན་ན་ཡང་། དེའི་ཕན་ཡོན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་རུ་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་མ་ཎི་འདོན་གྱི་ཡོད་བསམ་པ་རུ་བྱས། ངས་མ་ཎི་འདོན་པའི་ཕན་ཡོན་དེ་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཟེར། སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཟེར་ལབ་དུས་སྐབས་ལ། སེམས་ཅན་ཚང་མས་བགོ་བཤའ་བརྒྱབ་སོང་ན། སོ་སོའི་རྩ་ནས་ཕན་ཡོན་ཉུང་རུ་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། སེམས་ཅན་ཐམས་ཅད་ལ་བགོ་བཤའ་བརྒྱབ་པ་ཡིན་ན་སེམས་ཅན་ཐམས་ཅད་ལ་དགོས་པའི་ཕན་ཡོན་ཡང་བསྐྱར་ཐོབ་ཀྱི་རེད། དེ་ཞེ་པོ་ཅིག་ཁེ་བཟང་ཡོད་རེད། ཅ་ལག་ར་བ་ཅིག་ཡིན་ན་མི་གང་ག་ལ་བགོ་བཤའ་བརྒྱབ་ན་ཉུང་འགྲོ་གི་རེད་ཟེར་ཡ་རེད་བ། བསོད་ནམས་དང་དགེ་བ་ཟེར་ཡ་དེ་འདྲ་མ་རེད། མི་ལ་བགོ་བཤའ་བརྒྱབ་པ་ཡིན་ན་མང་འགྲོ་གི་རེད། ཅི་ཙམ་བགོ་བཤའ་བརྒྱབ་ཐུབ་པ་ཡིན་ན་དེ་ཙམ་གྱིས་མང་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་བསྒོམ། ཨ་ནི་གསོལ་བ་བཏབ། ཞོགས་ཀས་ཡར་ལངས་དུས་ཡིན་ནའི་རེད། དགོང་དག་མར་ཉལ་དུས་ཡིན་ནའི་རེད། སྐྱེ་བ་ནས་ཚེ་རབས་ཕྱིན་དུ་རྗེས་སུ་བཟུང་ཡག་གི་གསོལ་བ་བཏབ། ཨ་ནི་དེ་མ་ཡིན་པའི་རང་རང་སོ་སོའི་ཆོས་མཐུན་གྱི་མངོན་འདོད་ག་རེ་ཡོད་པ་ཡིན་ནའི་གསོལ་བ་བཏབ། འོ་འདུག་སེ་བྱས་པ་ཡིན་ན། ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཆགས་ཀྱི་རེད། དེ་ནས་དགུང་ལོ་ཆེན་པོ་དེ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཡ་དེ་གལ་ཆེན་པོ་རེད། ཞབས་སྐྱོ་པོ་དེ་འདྲ་མིན་པ་ཡིན་ན་ཞབས་རྐྱང་ཏོག་ཙམ་ཕེབས་དགོས་རེད། སྐོར་ར་རྒྱག་ས་ཡོད་པ་ཡིན་ན་སྐོར་ར་ར་བསྐྱོན། ཨ་ནི་ཕྱག་ར་བ་དེ་འདྲ་འཚལ། ཕྱག་འཚལ་ཐུབ་མཁན་ཡིན་ན། གང་ཡིན་ཟེར་ན་གཟུགས་པོ་དེ་ག་དུས་ཡིན་ནའི་བརྡབ་གསིག་ཅིག་བཏང་ནས་མགོ་ལྕོག་བརྒྱབ་བསྡད་པ་ཡིན་ན། ཨ་ནི་རྒན་འཁོགས་ཆགས་དུས་སྐབས་ལ་ཡར་ལངས་མི་ཐུབ། མར་བསྡད་མི་ཐུབ་པའི་དཀའ་ངལ་དེ་ཆུང་བ་ཡོད་རེད། ད་ཅི། ཙོག་པུ་བྱས་ནས་བསྡད། གཟུགས་པོ་བརྡབ་གསིག་རྩ་ནས་མ་བཏང་བ་བྱས། ཨ་ནི་དེ་འདྲས་བྱས་ནས་ལོ་རྒན་འཁོགས་ཆགས་དུས་སྐབས་ལ་ཨ་ནི་ཡོང་མཚམས་བྱས་ནས་ཆབ་གསང་ལ་སོ་སོ་རང་མགོ་ཐོན་པ་འགྲོ་མ་ཐུབ་པ་བྱས་ན་དེ་སྐུ་མཉེལ་བ་རེད་བ། དེ་འདྲ་ཡིན་ཙང་ག་ཚོད། མི་ཚེ་ག་ཚོད་ཡོད་པ་དེ་གཟུགས་པོ་ཐང་ཐང་བྱས་ནས་བཞུགས་ཐུབ་ཡ་ཡིན་ན་ཡག་པོ་རེད། དེ་འདྲ་ཡིན་དུས་སྐབས་ལ་ཏོག་ཙམ་མི་བདེ་བ་བྱུང་དུས་སྐབས་ལ་དུས་ཐོག་ལ་བརྟག་དཔྱད་བྱེད་ཡ་དང་སྨན་ཁང་འགྲོ་ཡ་ལ་སོགས་པ་དང་། མཐུན་རྐྱེན་ད་མ་འཛོམས་པ་ཡིན་ན་གནས་ཚུལ་ལྷག་པ་རེད་མ་གཏོགས། མཐུན་རྐྱེན་འཛོམས་པ་ཡིན་ན་ཨ་ནི་རྒྱུན་དུ་ལུས་རྩལ་དང་སྐུ་གཟུགས་བརྡབ་ཆག་བཏང་ཡ་ཚོ་ཡག་པོ་ཞིག་གནང་བ་ཡིན་ན། ཨ་ནི་དགུང་ལོ་ཆེན་པོ་ཆགས་པ་ཡིན་ནའི། ང་ད་ལྟ་ངོ་ཤེས་པ་དེ་འདྲ་ཡོད། ལོ་99་བྱས་པ་ཡིན་ནའི། སོ་སོ་རང་མགོ་ཆ་ཚང་ཐོན་བསྡད་མཁན་དེ་འདྲས། རང་མགོ་ཐོན་བསྡད་མཁན་ཚོའི་སྐབས་ལ་ག་རེ་ཟེར། ག་པར་འགྲོ་དགོས་བྱུང་ནའི་ཕར་ཚུར་རང་རང་སོ་སོ་འགྲོ་ཐུབ་པ། མར་བསྡད་ཡར་ལངས་དུས་སྐབས་ལ་མིའི་རོགས་པ་ལ་བརྟེན་མ་དགོས་པ་དེ་སྐྱིད་པོ་ར་ཅིག་འདུག་བ། ད་ཞེ་དྲག་རྒན་འཁོགས་ཆགས་ནི་དཔེ། ཉལ་ས་ནང་ལས། ཝིལ་ཅེར་སྒང་ལས། ག་དུས་ཡིན་ན་མི་ལ་བརྟེན་དགོས་བྱུང་བ་ཡིན་ན། སོ་སོ་ག་རེ་ཟེར་དགོས་རེད། སེམས་ཀྱི་སྣང་བ་དེ་བདེ་པོ་ར་ཅིག་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་སྐབས་ལ་སྐུ་གཟུགས་ཐུགས་ཅག་གནང་ཡ་ཚོ་ཐུགས་གལ་ཆེན་པོ་ཞེ་དྲག་རེད། ནི་གཙང་སྦྲ་འཕྲོད་བསྟེན་དེ་ཚོ་ཡག་པོ་གནང་ཐུབ་པ་ཡིན་ན། གཞན་དེ་འདྲ་ཅིག་ཡིན། ང་ད་རེས་ཞུ་ཡ་ཟེར་གལ་མེད། ད་གང་ལྟར་ཚང་མ་ལོག་གི་བློ་ཆོས་སུ་འགྲོ་བ་ཅིག་ད་ང་ཚོ་བོད་ཆོས་ལྡན་ཞིང་ན་སྐྱེས་པའི་མི་ཡིན་ཙང་། ག་དུས་ཡིན་ན་ཡང་ཆོས་ཀྱི་བསམ་བློ་ཅིག་མ་འཁོར་བ་ཅིག་ད་སྡིག་པ་མི་དགེ་བའི་བྱ་བ་ཅིག་ལ་འཇུག་དགོས་ཡག་གི་གནས་སྐབས་བྱུང་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་དེ་ནས་ཕར་གཡོལ་ཐུབ་ཡག་ཅིག་སྡིག་པ་བྱེད་མི་དགོས་པ་ཅིག་འབད་རྩོལ་བྱས། ཨ་ནི་དགེ་བ་གང་བསགས་པ་དེ་སེམས་ཅན་ཐམས་ཅད་དོན་ལ་བསྔོ་ཡག་ཨང་དེ་བྱས་ཏེ་གནང་ཐུབ་པ་ཡིན་ན་དངོས་གནས་ད་མི་ཚེ་དོན་ལྡན་པ་ཆགས་ཀྱི་རེད། ཨ་ནི་ད་རིང་འདི་བླ་མ་རྣམ་པ་ཚོ་མཇལ་ར་དང་འདི་བ་ཕེབས་པ། ཕྱག་འཚལ་སྐོར་གསུམ་བྱས་པ་དེ་ཚོའི་དགེ་བ་དེ་ཚོ་ཡང་སེམས་ཅན་ཐམས་ཅད་ལ་བསྔོས། རང་གིས་རྗེས་སུ་ཡི་རང་བྱས་འདུག་སེ་གནང་ཐུབ་ན་ཨ་ནི་དོན་དུ་བདེན་པ་ཡོང་གི་རེད། གང་ག་མཇལ་ར་དགའ་པོ་བྱུང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།